རྣམ་པ་ཚོ་ལ་དེ་རིང་གཏམ་བཟང་ཅིག་ཞུ་ཡ་འདུག་གཏམ་བཟང་དེ་ག་རེ་རེད་ཟེར་བ་ན། གཞི་རིམ་དང་བླངས་ད་ན་རྒན་ཁོག་ཁག་ཅིག་གི་རང་བཙན་ཚོགས་འདུ་ལ་ཕེབས་མཁན་གྱི་སྤྱི་འཐུས་རྣམ་པ་བདུན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཁང་ནང་ལ་བསྐྱལ་འདུག་བ། ཡིན་པ་ཡིན་ནའང་ཁྲིམས་ཞིབ་ཁང་གིས་ངོས་ལེན་བྱས་མི་འདུག་ཁྲིམས་དྲུང་ལས་ཁུངས་སུ་མགྲིན་པ་ས་བབ་ཀྱི་ཐོག་ནས་སྙན་ཞུ་ཐེངས་11་ཕུལ་ཡང་ངོས་བཞེས་མ་གནང་བར་ཁྲིམས་ཡིག་དོན་ཚན་13་དང་22་ཀྱི་འབྲུ་དོན་བསྐང་ཐུབ་མིན་ལ་གསུངས་ཏེ་ཕྱིར་ལོག་གནང་བྱུང་། བྱས་ཙང་ངོས་ལེན་བྱས་མི་འདུག་བ། ངོས་ལེན་བྱས་མེད་པ་གི་དཔང་རྟགས་དེ་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོ་སྐད་ཞེ་པོ་ཅིག་ཤོར་ནས་གི་སྡུག་སྐད་ཞེ་པོ་ཅིག་རྒྱག་གི་འདུག་རྒྱབ་པ་ཡིན་ནའང་ཐབས་ཤེས་ཡོད་མ་རེད་བ། འུ་ཆོས་མ་ཚང་པ་ཡིན་ན་ཁྲིམས་དྲུང་ལས་ཁུངས་ཀྱིས་ངོས་ལེན་བྱེད་ཐབས་ཡོད་མ་རེད་བ། ནང་གི་སྲིད་བྱུས་ལ་ཡ་ཨ་ནི་ཁྱད་གསོད་བྱས་དེ་འདྲའི་གནད་དོན་ཐོན་ཡོང་དུས་ཙམ་པ་སོ་སོ་མ་བདེ་བ་ཅིག་དང་གཟུགས་པོའི་རྩ་བཞི་ཚང་མ་འཁྲུག་བྱས་ཅིག་ང་རྒྱལ་རྣམ་པ་འདྲ་བོ་དེ་འདྲ་ཐོན་ཡོང་ཡ་དང་ཅིག་ལུས་པོ་འདར་ཡོང་ཡ་གི་རྣམ་པ་ཡོང་གི་འདུག་དེའི་ཐོག་ནས་སྤྱི་འཐུས་རྣམ་པ་ཚོས་དེའི་ཐོག་ལ་ཡ་དགོངས་བཞེས་ངེས་པར་དུ་གནང་དགོས་ཀྱི་རེད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། དབུ་མའི་ལམ་ལ་སྐྱོན་བརྗོད་བྱས་པ་ཡིན་ན་དེ་ནས་ཁོ་རང་ཁོང་ཁྲོ་གི་ང་རྒྱལ་ལངས་ནས་གི་དཔེ་དེ་གཟུགས་པོ་ཁོ་རང་འདར་ཡོང་གི་རེད་ཟེར་གི་འདུག་འདར་བ་དེ་ཁྱེད་རང་གི་བསམ་བློ་ཧ་ཅང་གུ་ཟུག་དོག་པོ་དང་། བསམ་བློ་སྒེར་གཅོད་ཤུགས་ཆེན་པོ་ཡོད་པ། སོ་སོ་དང་ལྟ་བ་མཐུན་པ་ལས་གཞན་པ་རྩ་བ་ཉིད་ནས་གི་བྱེད་ས་མེད་པ། ཐ་ན་བོད་པ་གི་རྩ་དོན་གྱི་ཆེད་དུ་རང་བཙན་གྱི་སྐད་ཆ་བཤད་ན་ཕོག་གི་ཡོད་རེད། བོད་པ་གི་རྩ་དོན་གྱི་ཆེད་དུ་དངོས་ཡོད་ཀྱི་གནས་ཚུལ་དང་བདེན་པ་སྐད་ཆ་བཤད་ན་ཡང་ཁྱེད་རང་ལ་ཕོག་གི་ཡོད་རེད། ཁྱེད་རང་འདྲ་བོ་དེ་ཚོ་ལ་ཕོག་ཆོག་ཆོག་ཅིག་དང་། ན་ཆོག་ཆོག་ཅིག་ཡོད་རེད། ག་རེ་ཡིན་ཟེར་བ་ན་བསམ་བློ་ཧ་ཅང་གུ་ཟུག་དོག་པོ་རེད། སྒེར་གཅོད་པ་རེད། ཁྱེད་རང་འདྲ་བོ་མི་དེ་ཚོས་ང་ཚོ་བོད་པ་དེ་ཚོ་གླེན་པ་དང་ལྐུགས་པ་ལུག་ལ་བཟོ་གི་ཡོད་རེད། བོད་པ་ལུག་ལ་བཟོ་མཁན་དེ་ཁྱེད་རང་འདྲ་བོ་དེ་ཚོ་རེད། བོད་པ་དེ་ཚོ་ལ་སོ་སོ་གི་བསམ་བློ་གཏོང་ཡག་གི་རྩ་བ་ཉིད་ནས་རང་དབང་སྤྲད་ཀྱི་མི་འདུག་བོད་པ་གི་སྨྲ་བརྗོད་རང་དབང་དང་བསམ་བློ་རང་དབང་ཁྱེད་རང་གིས་འཕྲོག་གི་འདུག་མི་ཡི་སེམས་ཁམས་ལ་ཕོག་ཐུག་བཏང་སོང་ཟེར་ཡ་དེ་གལ་ཆེན་པོ་མ་རེད། དེ་ལས་བདེན་པ་གལ་ཆེན་པོ་རེད། བདེན་པ་གི་སྐད་ཆ་བཤད་དགོས་རེད་མ་གཞི། རྒྱ་མི་ལ་སྐྱོན་བརྗོད་བྱས་པ་ཡིན་ན་རྒྱ་མི་ལ་ཕོག་གི་རེད་བ། རྒྱ་མི་ལ་ཕོག་གི་འདུག་ཟེར་ནས་གི་ང་ཚོ་བོད་པ་གི་རྩ་དོན་བློས་བཏང་ན་འགྲིག་གི་ཡོད་མ་རེད། རྒྱ་ནག་གཞུང་གིས་ང་ཚོ་བོད་པ་ལ་ཡག་པོ་མ་བྱས་པ་དེ་མ་ལབ་ན་འགྲིག་གི་ཡོད་མ་རེད་བ། ཚོགས་མི་ཡོང་ཁུངས་ཨ་རི་དང་ཡུ་རོབ། རྒྱ་གར་དང་བལ་ཡུལ་བཅས་ནས་ཡིན་པ་དང་། ཚོགས་མི་རྒན་གྲས་རང་ལོ་93་ཅན་གྱིས་སྣེ་ཁྲིད་པའི་ཚོགས་མི་བརྒྱ་ཆ་90་ཐམ་པ་རང་ལོ་60་ཡན་ཡིན། དང་བླངས་མི་མང་འདི་ཚོ་ཡིན་པ་ཡིན་ན་བརྒྱ་ཆ་གི་90་དེ་ལོ་60་ཡན་གྱི་རྒན་འཁོགས་རྐྱང་རྐྱང་ཡིན་ཟེར་གི་འདུག་རྒན་འཁོགས་མང་ཆེ་ཤོས་ལ་དངོས་དྲང་གནས་ཀྱི་རླུང་ན་ཚ་ཡོད་རེད། རླུང་ན་ཚ་ནི་རླུང་ནད་དེ་ཡོད་རེད། ཁོང་ཁྲོ་ལངས་ཆོག་ཆོག་དེ་འདྲ་ཡོད་རེད། དེ་ནས་ཀླད་པ་མཁྲེགས་པོ་ཡོད་རེད། ལྟ་བ་ངན་པ་ཡོད་རེད། ང་ཚོ་རྒན་འཁོགས་མང་ཆེ་ཤོས་ལ་སློབ་སྦྱོང་མེད། སྤྱིར་བཏང་ཕྱི་རྒྱལ་ཁག་འདི་བ་ལ་ཡིན་པ་ཡིན་ན་རྒན་འཁོགས་འདི་ཚོ་དངོས་དྲང་གནས་ཀྱི་རླུང་ན་ཚ་ཡོད་རེད། སེམས་ཁམས་ན་ཚ་ཡོད་རེད་ཟེར་ནས། ཁོ་རང་ཚོས་མཐོང་ཆུང་ཞེ་པོ་བྱེད་ཀྱི་འདུག་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལོགས་ནས་ཡིན་པ་ཡིན་ན་རྒན་འཁོགས་འདི་ཚོ་དཔེ་དེ་ཡ་གུས་ཞབས་བྱས་ནས་ཡར་བཞག་གི་རེད་བ། ཡིན་པ་ཡིན་ནའང་དངོས་གནས་དྲང་གནས་ཀྱི་ཕྱོགས་གཅིག་ནས་ཀྱི་ཕྱི་རྒྱལ་འདི་ཚོའི་ལས་སྟངས་འདི་ཏག་ཏག་རེད་འདུག་འདི་འདྲ་ཞིག་བསམ་བཏང་པ་ཡིན་ན་ང་ཚོའི་རྒན་འཁོགས་འདི་ཚོ་བསྡད་ས་ནས་བསྡད་ཤེས་ཀྱི་མི་འདུག་ཁོ་རང་ཚོའི་དབང་ཆ་དེ་བེད་སྤྱོད་ལོག་པ་བཏང་ནས་ཁོ་རང་ཚོ་ཀླད་པ་ངན་པ་དང་དེ་ནས་སློབ་སྦྱོང་ཡོད་མ་རེད། ཡིན་པ་ཡིན་ནའང་ལྟ་བ་མཁྲེགས་པོ་ཟེར་ནས་ཐོབ་ཐང་དང་དབང་ཆ་རྐྱང་རྐྱང་བརྩིས་ནས་ཀྱི་གཞོན་སྐྱེས་འདི་ཚོ་རྩ་བ་ཉིད་ནས་ཀྱི་མགོ་ཡར་འབུར་བཅུག་གི་མི་འདུག་ང་ཚོ་ད་ལྟ་དེ་ལ་རྒན་འཁོགས་ཚོའི་གི Life. So why are older people angry? As we age, many things happen that are beyond our control. When the end of life approaches, you face health issues, the loss of loved ones, loneliness, and memory loss, all of which can have a significant impact. Additionally, declining dopamine levels, decreasing estrogen. ཁ་ནང་མ་དེ་ཁ་ནང་སུ་ཡ་ཆེ། སོ་སོའི་གཞུང་དང་སོ་སོའི་སྒྲིག་འཛུགས་སོ་སོའི་ཁྲིམས་ཁང་ཡོད་གི་ཡོད་གི་ལ་ཡ་གཞན་དག་ཅིག་ལ་ཞུ་མ་དགོས་པ་གཞན་དག་ཅིག་ལ་གཏུག་མ་དགོས། ཁྲིམས་ཞིབ་ཁང་གིས་ཁོ་རང་གི་ཁ་མཆུ་དེ་ངོས་ལེན་བྱས་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ཁྲིམས་ཞིབ་ཁང་ལ་སྡུག་རུས་གཏོང་གི་འདུག་ཁྱེད་རང་ཚོས་ངོས་ལེན་མ་བྱས་པ་ཡིན་ན་རྒྱ་གར་གྱི་ཁྲིམས་ཁང་ལ་སྐྱེལ་གི་ཡིན་མདོག་མདོག་གི་སྡུག་རུས་གཏོང་གི་འདུག་ཁྲིམས་ཞིབ་ཁང་གིས་ཐག་གཅོད་བྱས་པ་ཡིན་ནའང་བོད་དོལ་རྒྱལ་ཟེར་འདི་གི་ངོ་མ་ངོས་ལེན་བྱས་ཡོད་མ་རེད། གྲོས་ཚོགས་ཀྱིས་ཐག་གཅོད་བྱས་པ་ཡིན་ནའང་ངོས་ལེན་བྱས་ཡོད་མ་རེད། ད་ག་སེ་སྤྱི་ཚོགས་ནང་ལོགས་ནས་ཀྱི་སོ་སོ་གི་བྱམས་བརྩེ་རིག་ཡ་དང་རྒན་འཁོགས་འདི་ཚོ་མགོ་སྐོར་བཏང་ནས་ཀྱི་ལག་པ་ནས་པེ་ཤ་ལེན་ཡ་ཆེད་དུ་ལས་འགུལ་དེ་འདྲ་སྤེལ་ནས་འགྲོ་གི་ཡོད་རེད། ཚང་མ་དེ་རྒན་སྐྱོང་ནད་པ་རྒན་འཁོགས་རྐྱང་རྐྱང་རེད། དེ་འདྲ་བྱེད་དུས་ལ་ད་བར། བྱས་ཙང་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་དང་ལས་འགུལ་སྤེལ་མཁན་དེ་ཚོས་རྒན་འཁོགས་ནད་པ་ནད་རྐྱང་དེ་འདྲ་རེད་ཟེར་གི་འདུག་ནད་པ་རླུང་གི་ན་ཚ་ཡོད་རྒྱུ། ཁྲག་ཤེད་ཀྱི་ན་ཚ་ཡོད་རྒྱུ། སེམས་ཁམས་ཐང་ཐང་མེད་རྒྱུ། དྲན་པ་བརྟན་པོ་མེད་རྒྱུ། དེ་འདྲ་གི་རྩ་མ་ཚང་བ་གི་མི་རྐྱང་རྐྱང་སླེབས་ནས་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྒེར་བདག་ཞིག་ཡིན་ཟེར་གི་འདུག་བ། ཕུར་བུ་སྟོབས་རྒྱལ་ཁོ་རང་གི་ལོ་གཅིག་དང་གཉིས་ཀྱི་སྔོན་དུ་ལ་ཡིན་པ་ཡིན་ན་སྐད་ཆ་གསལ་བོ་ཞིག་ཡོད་རེད། གྲོས་ཚོགས་དགོས་ཀྱི་ཡོད་མ་རེད། གྲོས་ཚོགས་ཡིན་གཅིག་མིན་གཉིས་ཀྱི་སྒོ་རྒྱག་དགོས་རེད་ཟེར་གྱི་ཡོད་རེད། རྡོག་རྡོག་མང་གཙོ་མགོ་རྟིང་སློག་ཡ་དེ། མང་གཙོ་མགོ་རྟིང་སློག་ཡ་དེ་ཕུར་བུ་སྟོབས་རྒྱལ་གྱི་དམིགས་གཙོ་བོ་རེད། ང་ཚོ་དེ་པ་མི་ཁ་ཤས་ཀྱི་གཅིག་པོ་མ་རེད། གནད་ཡོད་ཚང་མ་དེ་ཨ་རི་དང་ཡོ་རོབ་ལ་བཞུགས་བསྡད་ཡོད་རེད་ད་དེ། ཆེས་མཐོའི་ཁྲིམས་ཞིབ་ཁང་གི་དང་བླངས་དར་ནག་ཚོགས་པ་གི་ཁ་མཆུ་ངོས་ལེན་མི་བྱེད་དགོས་པའི་རྒྱུ་མཚན་འདི་རེད་ཤག། གནས་ཚུལ་བྱུང་གནས་ཚུལ་སྡུག་པ་དེ་བྱུང་ནས་ཟླ་བ་8ཀྱི་ནང་ཚུད་ལ་ཡར་ཁྲིམས་ཁང་ལ་ཡར་སྐྱེལ་དགོས་རེད། དེའི་ནང་ལོགས་ལ་མ་སྐྱེལ་བ་ཡིན་ན་ཁྱེད་རང་ཚོའི་ཁྲིམས་དེ་ཁ་མཆུ་དེ་ཡར་འགྲོ་གི་མ་རེད། ཁྲིམས་དྲུང་ལས་ཁུངས་ནས་བཀའ་དེ་ཕེབས་རེད་ད། ཁོས་རང་བཙན་གྱི་ཚོགས་འདུ་ལ་ཕེབས་པ་ཡིན་ན་གནས་ཚུལ་སྡུག་པ་རེད་ཟེར་གྱི་འདུག་ཨ། གནས་ཚུལ་སྡུག་པ་ག་བ་ཡིན་གྱི་རེད། བོད་པ་གི་རྩ་དོན་གྱི་ཆེད་དུ་ལས་འགུལ་སྤེལ་མཁན་ཅིག་ཡོད་པ་ཡིན་ན་དངོས་གནས་དྲང་གནས་ཀྱི་དགའ་བ་སྒོམ་དགོས་ཡ་གི་དུས་ལ་བབས་བསྡད་ཡོད་རེད། རང་བཙན་གྱི་ཆེད་དུ་ལས་འགུལ་སྤེལ་མཁན་ཧ་ཅང་ཉུང་ཉུང་རེད། ད་ག་ནང་བཞིན་དུ་དབུ་མའི་ལམ་གྱི་ཆེད་དུ་ཡིན་པ་ཡིན་ན་ལས་འགུལ་སྤེལ་མཁན་ཉུང་ཉུང་རེད། ཐ་ན་བོད་ཀྱི་རྩ་དོན་གྱི་ཆེད་དུ་ལས་འགུལ་སྤེལ་མཁན་ཡང་ལོ་རེ་རེ་གི་ཉུང་དུ་ཉུང་དུ་འགྲོ་གི་ཡོད་རེད། བོད་ཕྱི་ནང་གཉིས་ཆ་ནས་ཀྱི་ཉུང་དུ་འགྲོ་གི་ཡོད་རེད་ད། ལྷག་པར་དུ་ལོ་སྔོན་མ་ནས་ཀྱི་ད་ཨ་རི་དང་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞིག་ཅིག་ལ་རྒྱལ་ཁབ་དེའི་མི་སེར་ཡིན་པ་ཡིན་ན་རྒྱ་ནག་ཏུ་ཡོང་ཆོག་པ་གི་དེ་འདྲ་གི་ཆོག་མཆན་སྤྲད་ཡོད་རེད། བི་ཟ་མི་དགོས་པ་བཟོས་ཚར་རེད། དེ་ལ་བརྟེན་ནས་ཀྱི་བོད་པ་མང་པོ་ཞིག་ཅིག་བོད་དང་རྒྱ་ནག་ལ་བི་ཟ་མི་དགོས་པ་ཞིག་ནས་ཀྱི་ལྟ་སྐོར་གྱི་འགྲོ་ཐུབ་ཀྱི་ཡོད་རེད། དེ་ལ་བརྟེན་ནས་ཀྱི་བོད་པ་གི་ལས་འགུལ་ནང་ལ་བོད་པ་སོ་སོ་ཞུགས་མཁན་ཡང་ཉུང་ཉུང་རུ་འགྲོ་གི་ཡོད་རེད། དེའི་སྒང་ལ་གཞི་རིམ་དར་ནག་ཚོགས་པ་ཟེར་ཡ་འདི་གི་བོད་པ་གི་ནང་ལོགས་ནས་ཀྱི་དངོས་གནས་དྲང་གནས་ཀྱི་བོད་མི་རིགས་ཀྱི་ལ་རྒྱ་ཆེ་ཤོས་ཀྱི་མི་དེ་ཚོ་ནག་པོ་བཟོས་ནས་ཀྱི་ཁྲིམས་ལ་སྦྱར་གྱི་ཡིན་ཟེར་ནས་ཀྱི་འདི་འདྲ་གི་ལས་འགུལ་སྤེལ་གྱི་འདུག་བ། འདི་ཚོའི་ལས་ཀ་ལས་སྟངས་དེ་བོད་མི་རིགས་ཀྱི་དགྲ་རེད། ནང་དགྲ་ཟེར་ཡ་གཅིག་གི་ལས་ཀ་ལས་སྟངས་ཅིག་ཡོད་དེ་ཆགས་བསྡད་ཡོད་རེད། མདོ་མུ་མཐུད་ནས་ད་ལྟ་ཡིག་ཆ་ཨང་39པ་ཟེར་དེ་ང་ཚོའི་སྤྱི་འཐུས་གྲོས་ཚོགས་ནང་ལྷག་ཏུ་ཡོད། དེ་ལྷག་བསྡད་དུས་ཙམ་པ་ང་ཚོ་གི་ཁ་མཆུ་རྒྱག་དུས་ཚོད་དེ་ཏག་ཏག་ཅིག་ལ་བརྒྱབ་ཡོད་ཚད་རན་ཐག་ཆོད་ཡོད་ཟེར་དེ་ཞུ་ཡ་ཡིན། ད་དངོས་གནས་གད་མོ་ཤོར་ཞིག་གི་སྐད་ཆ་བཤད་ཀྱི་འདུག་ད་ལྟ་བར་དུ་དར་ནག་འདི་ཚོས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ན། ཡིག་ཆ་ཨང་39པ་དེ་ཁྲིམས་འགལ་རེད་ཡོད་མ་རེད། ནུས་མེད་དེ་ཕྱིན་ཚར་རེད། རྩིས་མེད་རེད་ཟེར་ནས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། ད་ལྟ་ཁོ་རང་ཚོ་ལ་དགོས་མཁོ་ཡོད་ཀྱི་ཡོད་རེད་བ། ཁོ་རང་ཚོ་ལ་དགོས་མཁོ་ག་རེ་བྱས་ནས་ཀྱི་ཡོད་ཀྱི་ཡོད་རེད་ཟེར་བ་ཡིན་ན། རང་བཙན་ཚོགས་འདུ་ལ་ཕེབས་མཁན་གྱི་སྤྱི་འཐུས་རྣམ་པ་བདུན་དེ་ཁོ་རང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁྲིམས་གཏུག་བྱས་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ངོས་ལེན་བྱས་མི་འདུག་ག་རེ་བྱས་ནས་ཀྱི་ངོས་ལེན་བྱས་ཡོད་མ་རེད་ཟེར་བ་ཡིན་ན། ཁོ་རང་ཚོས་ཁྲིམས་གཏུག་བྱེད་ཡག་གི་ཆུ་ཚོད་དེ་ཕྱིས་དྲགས་བཞག་ག་རེ་བྱས་ནས་ཀྱི་ཕྱིས་དྲགས་འདུག་ཟེར་བ་ཡིན་ན། གནས་ཚུལ་བྱུང་ནས་ཀྱི་ཟླ་བ་8ཀྱི་ནང་ལོགས་ནས་ཀྱི་ཡིན་གཅིག་མིན་གཉིས་ཀྱི་ཡར་ཕུལ་དགོས་ཟེར་གྱི་ཡོད་རེད། ཡིན་པ་ཡིན་ནའང་ཟླ་བ་8ཀྱི་ནང་ལོགས་ནས་ཀྱི་ཕུལ་ཡོད་མ་རེད། ཁོ་རང་ཚོ་རྗེས་ལུས་ཆགས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོའི་སྙན་ཞུ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ངོས་ལེན་བྱས་ཡོད་མ་རེད། ད་ཁོ་རང་ཚོས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། ང་ཚོ་ཆུ་ཆགས་མེད། ག་རེ་ཡིན་ཟེར་བ་ཡིན་ན། སྐབས་དེ་དུས་ཁྲིམས་ཞིབ་ཁང་ནང་ལོགས་ལ་ཁྲིམས་ཞིབ་པ་ཡོད་མ་རེད། མི་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། གྲོས་ཚོགས་ཀྱི་ཡིག་ཆ་ཨང་39པ་བཞག་ནས་ཀྱི་ཁྲིམས་ཞིབ་པ་གསུམ་པོ་མར་ཕུད་ཚར་རེད། ཕུད་ཚར་བ་དེ་ད་ལྟ་ཁོ་རང་ཚོས་ངོས་ལེན་བྱ་གི་ཡོད་རེད་ད། ཉི་མ་ཞིག་ཁ་ནང་གི་ཡོད་མ་རེད། གལ་སྲིད་ངོས་ལེན་བྱས་ཡོད་པ་ཡིན་ན། སྤེན་པ་ཚེ་རིང་གི་དམ་བཅའ་ཕུལ་ས་དེ་ཁྲིམས་ཞིབ་པ་ཟེར་བ་དྭགས་པོ་བསོད་ནམས་ནོར་བུ་ཡིན་གྱི་ཡོད་རེད་བ། དེ་ལ་དམ་འབུལ་ཞུས་པ་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ཁྲིམས་འགལ་ཆགས་བསྡད་ཡོད་རེད། ད་ལྟ་གཞི་ནས་ཁོ་རང་ཚོས་ངོས་ལེན་བྱ་གི་འདུག་བ། ཉི་མ་རྩ་བ་ཉིད་ནས་ཀྱི་ངོས་ལེན་བྱ་ཁ་ཉན་གྱི་ཡོད་མ་རེད། འདི་ཚོ་འདི་འདྲ་རེད། སོ་སོ་གི་ལ་དགོས་ཀྱི་ཡོད་པ་ཡིན་ན་ག་རེ་ཡིན་པ་ཡིན་ནའང་ཁས་ལེན་བྱ་གི་འདུག་ཉི་མ་ཁས་ལེན་མི་བྱེད་ཡ་ཅིག་ད་ལྟ་ཁས་ལེན་བྱེད་ཀྱི་ཡོད་རེད། ད་ལྟ་ཁས་ལེན་བྱེད་རྒྱུ་ཅིག་མ་འོངས་པ་ཁས་ལེན་བྱེད་ཀྱི་མ་རེད། ཁོ་རང་ཚོ་དང་འདོད་པ་མ་མཐུན་པ་ཡིན་ན། ཁོ་རང་ཚོའི་ཁེ་ཕན་དང་མ་མཐུན་པ་ཡིན་ན། ང་ཚོ་ཁྲིམས་ཀྱི་གནས་ཚད་དེ་ཤེས་ཀྱི་ཡོད་མ་རེད་བ། ཁྲིམས་ཞིབ་པ་གསུམ་སྡེབ་གཅིག་ལ་འཕོ་འགྱུར་བཏང་ཚར་དུས་ད་ང་ཚོ་ལ་ཁྲིམས་ཞིབ་པ་ཡོད་མ་རེད། ཁྲིམས་ཁང་ཡོད་མ་རེད། འདི་འདྲ་ཡིན་དུས་ཙམ་པ་ང་ཚོས་དུས་ཚོད་ད་ལྟ་བར་དུ་འགྱངས་དགོས་ཡ་དེ་འདུག་སེ་ཆགས་ང་ཚོའི་ངོས་ནས། ཡིན་ན་ཡང་ཁྲིམས་དྲུང་ལས་ཁུངས་ཀྱི་ངོས་ནས་ག་རེ་གསུངས་པ་རེད་ཟེར་ན། ཁོ་རང་ཚོ་འཕོ་འགྱུར་བཏང་པ་ཡིན་ནའི་ཁྲིམས་དྲུང་ལས་ཁུངས་ཡོད་རེད། དེ་དུས་ནས་སྒོ་བརྡུངས་བཞག་པ་ཡིན་ན་ཏག་ཏག་བྱེད་ཀྱི་ཡོད་རེད་ཟེར། དེ་ཁྲིམས་དྲུང་ལས་ཁུངས་བཀའ་རེད། དེ་དོན་ཚན་13པའི་ད་གའི་ནང་ལོགས་ལ་ད་ག་རང་འཁོད་ཡོད་རེད། ང་ཚོས་བཀའ་དུས་དེ་སྒོ་བརྡུང་དགོས་རེད་ཟེར་དེ་བཀའ་ཕེབས་རེད། དེ་ཡིན་དུས། ཁྲིམས་དྲུང་གིས་གསུངས་པ་དེ་ད་ག་ནང་བཞིན་དུ་རེད། ཁྲིམས་ཞིབ་པ་འདི་ཚོས་མར་གྲོས་ཚོགས་ཀྱི་གནས་དབྱུང་བཏང་ནས་ཀྱི་མར་ཕུད་རེད། ཁོ་རང་ཚོས་ཁྲིམས་འགལ་བྱས་ནས་ཀྱི་བཙན་འཛུལ་བྱས་ནས་ཀྱི་བསྡད་ཡོད་པ་ཡིན་ན་ཡང་། ཁྲིམས་དྲུང་དང་ཁྲིམས་ཞིབ་ཁང་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ང་ཚོས་ངོ་མ་ནས་ཀྱི་སྐད་ཆ་དེ་བཤད་ཀྱི་ཡོད་རེད། ཁྲིམས་ཞིབ་ཁང་མེད་པ་བཏང་ཡོད་མ་རེད། མང་གཙོ་གི་ག་བ་ཅིག་བཅག་ཡོད་མ་རེད་ཟེར་ནས་ཀྱི་ང་ཚོས་སྐད་ཆ་གསལ་བོ་ཞིག་སྐད་ཆ་བཤད་ཀྱི་ཡོད་རེད་པ། ད་ད་ལྟ་གཞི་ནས་ཀྱི་གསལ་བོ་ཆགས་ཀྱི་འདུག་ད་ལྟ་ཁྲིམས་ཞིབ་ཁང་དངོས་སུ་གསུང་གི་འདུག་བ། ཉི་མ་ནས་ཀྱི་ཁྱེད་རང་ཚོས་སྙན་ཞུ་ཕུལ་ན་འགྲིག་གི་ཡོད་རེད། ཁྲིམས་ཞིབ་ཁང་ཡོད་རེད། མང་གཙོ་ཀ་བ་གསུམ་བཅག་ཡོད་མ་རེད་ཟེར་ནས་གི་གསལ་བོ་ཐུགས་རྗེ་ཁང་བ་ད་ལྟ་ཁྱེད་རང་ཚོ་ལ་གསུངས་འདུག་བ། དེ་ཙམ་མ་ཟད་ཐ་ན་གཞི་རིམ་དར་ནག་དང་བླངས་ཁྱེད་རང་ཚོ་ཡིན་པ་ཡིན་ནའང་། གྲོས་ཚོགས་ཀྱིས་བཞག་པ་གི་ཡིག་ཆ་ཨང་39་པ་ཡོད་པ་ངོས་ལེན་བྱེད་ཀྱི་འདུག་བ། ད་ལྟ་ཡང་གྲོས་ཚོགས་ནང་ལོགས་ནས་གི་ལྷག་ཡོད་པ་དེ་ངོས་ལེན་བྱེད་ཀྱི་འདུག་བ། མུ་མཐུད་ནས་ད་ལྟ་ཡིག་ཆ་ཨང་39་པ་ཟེར་དེ་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལྷག་བསྡད་ཡོད། དེ་ལྷག་བསྡད་དུས་ཙམ་པ་ང་ཚོ་གི་ཁ་མཆུ་རྒྱག་དུས་ཚོད་དེ་ཏག་ཏག་ཅིག་ལ་བརྒྱབ་ཡོད་ཚད་རན་ཐག་ཆོད་ཡོད་ཟེར་དེ་ཞུ་ཡ་ཡིན། གྲོས་ཚོགས་ཀྱི་ཁྲིམས་ཞིབ་པ་བཙན་འཛུལ་བ་གསུམ་གྱིས་མར་ཕུད་པ་དེ་ཁྱེད་རང་ཚོས་ད་ལྟ་གཞི་ནས་ངོས་ལེན་བྱ་གི་འདུག་བ་ད། བརྒྱ་ཆ་100་ནས་100་ང་ཚོ་གུས་ཞབས་བྱེད་ཀྱི་ཡོད་རེད། དམངས་གཙོ་ཀ་བ་གསུམ་ལ། དམངས་གཙོ་ཀ་བ་གསུམ་དེ་སྲུང་སྐྱོབ་ཡོང་ཡས་ཆེད་དུ་ལ་ང་ཚོ་གི་དེ་ལས་འགུལ་སྤེལ་གྱི་ཡོད་རེད་མེད་དེ། ཁྲིམས་ཞིབ་ཁང་ལ་ང་ཚོ་ངོས་ལེན་མེད་པ་ཡིན་ན་ང་ཚོ་ཞུ་གཏུག་བྱེད་ཀྱི་མ་རེད་བ། མང་གཙོ་གི་ཀ་བ་གསུམ་ཁྱེད་རང་ཚོས་སྲུང་སྐྱོབ་བྱེད་ཀྱི་ཡོད་པས་དེ་མོ་ཤོད་ཤེས་བྱ། ཁྱེད་རང་ཚོས་མང་གཙོ་གི་ནང་ལོགས་ནས་གི་རྩ་ཆེ་ཤོས་སྤྱི་འཐུས་དེ་ཚོས་མ་འཇོག་རང་འགྲོ་གི་འདུག་བ། དབུ་མའི་ལམ་ལ་དགག་པ་བརྗོད་ན་འགྲིག་གི་མེད། རང་བཙན་གྱི་ཚོགས་འདུ་ལ་འགྲོ་ནས་གི་གཏམ་བཤད་བྱས་ན་འགྲིག་གི་མེད་ཟེར་ནས་གི་སྤྱི་འཐུས་དེ་ཚོས་འགྲོ་འདུག་གི་རང་དབང་བཀག་པ་མ་ཟད་མ་འཇོག་རང་འགྲོ་གི་འདུག་བ། དེ་མིང་ལ་སྒེར་གཅོད་པ་ཟེར་གྱི་ཡོད་རེད། དེ་མིང་ལ་གྲོས་ཚོགས་གཏོར་མཁན་ཟེར་གྱི་ཡོད་རེད། མང་གཙོ་གཏོར་མཁན་ཟེར་གྱི་ཡོད་རེད། ཁྱེད་རང་ཚོ་ཡིན་པ་ཡིན་ན་བོད་པ་དེ་ཚོ་one party system ཆབ་སྲིད་ཚོགས་པ་གཅིག་གི་འོག་ཏུ་རྒྱ་ནག་གུང་ཁྲན་ཏང་ནང་བཞིན་དུ་བྱས་ནས་གི་འགྲོ་བཅུག་ནས་གི། དེ་ནས་དབུ་མའི་ལམ་གྱི་ཆབ་སྲིད་ཚོགས་པ་དེ་ལ་སྐྱོན་བརྗོད་བྱེད་མཁན་སུ་དང་སུ་ཡོང་པ་ཡིན་ན་ཚང་མ་གི་མ་འཇོག་རང་དབང་བཀག་དང་ཕུད་ཡ་གི་བསམ་བློ་གཏོང་གི་འདུག་བ། དེ་འདྲ་བྱས་པ་དེ་སྒེར་གཅོད་རེད། མང་གཙོ་གི་ལྡོག་ཟླ་རེད། སྐུ་མདུན་གྱི་དགོངས་པ་གི་ལྡོག་ཕྱོགས་རེད། ཁག་ཡོད་མ་རེད། རྒན་ཁོག་ཁྱེད་རང་ཚོ་ཡིན་པ་ཡིན་ན་མང་གཙོ་གི་བསམ་བློ་དང་མང་གཙོ་གི་རིག་གཞུང་གི་དང་མང་གཙོ་གི་ལྟ་གྲུབ་དེ་ཡོད་མ་རེད་བ། ཁྱེད་རང་ཚོ་སྐུ་དྲག་མི་དྲག་གི་ལྟ་གྲུབ་དང་ལངས་ཕྱོགས་དེ་ནང་ལོགས་ཀྱི་འཚར་ལོངས་བྱུང་ནས་འགྲོ་གི་ཡོད་རེད། མུ་མཐུད་དུ་སྐུ་དྲག་མི་དྲག་གི་བསམ་བློ་དེ་སྤེལ་དགོས་ཀྱི་འདུག་བསམ་ཡོད་མ་གཞི། གཞན་པ་བཀག་དགོས་ཀྱི་མི་འདུག་བ། སྒེར་གཅོད་ཀྱི་བསམ་བློ་དེ་མ་གཞི་རྩ་བ་ཉིད་ནས་གི་གཞན་པ་མི་འདུག་བ།